དེ་འདྲའི་གི་དགེ་འདུན་ལ་དད་པ་དང་དག་སྣང་ཟེར། དགེ་འདུན་རྗེས་སུ་དྲན་པ། དེ་འདྲའི་གི་དགེ་འདུན་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ། རྒྱ་ནག་གི་སྤྱི་ཚོགས་ཀྱི་ནང་དུ། ཕྱི་རྒྱལ་དང་འཛམ་བུ་གླིང་གི་སྤྱི་ཚོགས་ག་འདྲའི་གི་ནང་ལ་ཡིན་ན། སྙིང་རྗེ་དང་བྱང་ཆུབ་ཀྱི་སེམས། དད་པ་དང་དག་སྣང་ཟེར་མཁན། ལས་འབྲས་ལ་བརྩི་སྲུང་ཟེར་མཁན། སོ་སོ་ལ་ཟ་རྒྱུ་ཐབས་ཆག་ཅིག་གྱོན་རྒྱུ་ཐབས་ཆག་ཅིག་བསྡད་སྣོད་ཐབས་ཆག་ཅིག་འགྲོ་སྣོད་འདུག་སྣོད་སྣེ་ཐུག་ལ་མ་ཐུག་ལ་དེ་འདྲ་ཟེར། ན་ན་སྨན་ཡང་བསྟེན་ས་མེད་པ། རང་གི་ཉེ་འབྲེལ་དང་གྲོགས་པོ་མཛའ་བཤེས་ལ་སོགས་པ་རོགས་རམ་དང་སྐྱོབ་རྒྱུ་དང་ཕར་ཕར་བྱས་ཏེ་སོ་སོས་སོ་སོ་ཡང་དེ་ནི་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་མཐུན་རྐྱེན་སྒྲིག་ཐུབ་ལ་མ་ཐུབ་ལ་དེ་འདྲ་སྟེ། གྲྭ་པ་དགེ་འདུན་གྱི་སྡེ་མང་པོ་ཡོད་རུང་དེ་ཚོས་ཀྱང་གྲྭ་པ་མ་བྱས་ན་རང་མོས་ར། དཔེ་ཆ་མ་སྦྱངས་ན་རང་མོས་ར། མི་ཕལ་ཆེ་ཚོས་གྲྭ་པ་བཟོ་སྲིད་ཡོད་མ་རེད། དཔེ་ཆ་སྦྱང་སྲིད་ཡོད་མ་རེད། ཉམས་ལེན་བྱེད་སྲིད་ཡོད་མ་རེད། སྤྱི་ཚོགས་ཀྱི་ཁ་ལ་འགྲོ་ན་གང་ལ་གང་འཚམ་གྱི་ལས་ཀ་བྱེད་ན་གླ་རྒྱག་མཁན་གྱིས་གླ་རྒྱག་ཚོང་རྒྱག་མཁན་གྱིས་ཚོང་རྒྱག་བག་རྒྱག་མཁན་གྱིས་བག་རྒྱག་ཤོ་རྒྱག་མཁན་གྱིས་ཤོ་རྒྱག་དུག་འཐེན་མཁན་གྱིས་དུག་འཐེན། ཆང་རག་འཐུང་མཁན་གྱིས་ཆང་རག་འཐུང་། ལས་ཀ་འཇོན་ཐང་ཡོད་མཁན་གྱིས་འཇོན་ཐང་། བཟོ་རིག་ལག་རྩལ་ཐོན་མཁན་གྱིས་དེ་འདྲ་ལས། གང་ལ་གང་འཚམ་ལས་ན་ཕར་འཇིག་རྟེན་གྱི་ཐོག་ལས་དབྱིངས་ནས་ཁྲ་ཁྲ་ཕག་ཕག་ཞིག་རྒྱུག་འདུག་ཟེར་ར། གྲྭ་པ་རབ་ཏུ་བྱུང་བ་ཉམས་ལེན་བྱེད་མཁན་ཐོས་བསམ་སྒོམ་གསུམ་བྱེད་འདུག་མཁན་དེ་ནང་དེ་འདྲ་ཞིག་རྒྱུག་ན་མི་ར། གང་ལ་གང་འཚམ་ཅིག་གི་རྗེས་བརྩི་སྲིད་ཡོད་རེད་ད། ཟ་རྒྱུ་དང་འཐུང་རྒྱུ་མི་རྙེད་ནས་དགོན་པ་གི་ནང་དུ་བསྡད། སློབ་གྲྭ་གི་ནང་དུ་བསྡད། ནང་ཆོས་ཉམས་ལེན་བྱེད། ཐོས་བསམ་སྒོམ་གསུམ་བྱེད། དེ་འདྲ་འདུག་འདུག་མ་ར། དེ་སོ་སོ་ལ་སྙིང་སྟོབས་དང་ཆོས་ལ་དད་འདུན་ཡོད་པའི་རྒྱུ་མཚན་ཏག་ཏག་གསལ་པོ་ཅིག་རེད་དེ། ཧ་ལམ་རྟགས་ཡང་དག་ཅིག་རེད་ཟེར་ན་ཆོག་རེད། དེ་ནས་དེ་འདྲའི་བྱས་ན་དཀའ་སྤྱད་སྙིང་རུས་བྱས། དགའ་འགྲོ་བྱས་ན་གྲྭ་ཚང་རེ་རེ་འདྲ་ཉམས་ལེན་བྱས། འཇིག་རྟེན་གྱི་ལས་ཀ་སྤྲོས་པ་བྱས། སོ་སོ་གི་ཉེ་དུ་ཡན་ཆད་སོ་སོའི་ཁྱིམ་ཚང་ལ་ཡང་ཁ་ཡ་དང་ལག་ཡ་མི་བྱེད། རོགས་རམ་མི་བྱེད། དེ་འདྲ་བྱས་བསྡད་རྒྱུ་དེ། ཆོས་ཉམས་ལེན་གྱི་ཐོག་ལས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཀྱི་ཐོག་ལས་འགྲོ་ཆེ་ཐུབ་ཆུང་ཐུབ་དེ་བྱེད་སྲིད་ཡོད་རེད། དེ་རེད་མ་གཏོགས་སོ་སོ་གི་ཁྱིམ་ཚང་དང་སོ་སོ་གི་ཕ་མ་སྤུན་སྲིང་ལ་རོགས་རམ་བྱེད་མི་ཤེས་འདུག་མི་དེ་འདྲ་གི་ལྐུགས་པ་ཅིག་དང་གླེན་པ་ཅིག་མ་རེད། གནས་མི་ཤེས་ན་དེ་བྱེད་མི་ཤེས་འདུག་མ་རེད། དེ་ལས་ཀྱང་ཆེ་ཚེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་ཐོབ་ཐུབ་ན་བསམ་ནས་ཀྱི་རེ་བ་བྱས་ན། དེ་ནས་སོ་སོ་གི་ལུང་པ་རེད། སོ་སོའི་ཁྱིམ་ཚང་རེད། སོ་སོ་གི་ཉེ་འབྲེལ་རེད། དེ་འདྲ་གི་ཆེད་དུ་ལ་ལས་ཀ་ལས་རོགས་པ་ཚིག་ཚིག་ག་ཞིག་རྒྱུག་བསྡད་ཟིག་གི་རོགས་པ་ཐེངས་ཡིག་ཏུ་འཚོལ་རྒྱུ་ཡོད་མ་རེད། འཇིག་རྟེན་འཁོར་བའི་ཆོས་ལ་སྙིང་པོ་ཟེར་ཡོད་མ་རེད། ཅི་མི་དགོས་ཅི་འདྲ་གི་ཡག་པོ་ཞིག་བྱས། ཅི་མི་དགོས་ཅི་འདྲ་གི་དཔལ་འབྱོར་རེད། ཐོབ་གོ་གནས་རེད། སྙན་གྲགས་རེད་སྤྲད་ན་ཡང་ཁོ་རང་གི་མ་འཇོན་ན་ཐོབ་འགྲོ་རེད། ཁོ་རང་གི་འཇོན་ན་ཡང་ཐོབ་འགྲོ་རེད། མཐའ་ལ་ཤི་རྒྱུ་དང་ཐོབ་རྒྱུ་དེ་ཚོགས་པའི་མཐའ་མ་འདྲ་རེད། ཡོད་པའི་མཐའ་མ་མེད་པ་རེད། སྐྱེ་བའི་མཐའ་མ་ཤི་བ་རེད། དེ་འདྲ་རེད། དེ་གི་གནས་ལུགས་དེ་རྟོགས་ནས། དེ་ནས་དགའ་འགྲོ་ཉམས་ལེན་བྱས། འཇིག་རྟེན་གྱི་སྤྲོས་པ་དེ་ཆེ་ཆེ་ཆུང་ཆེ་བྱས་ན། ཆེ་ཐུབ་ཆུང་ཐུབ་ཆེ་ཤོས་ཆུང་ཤོས་བྱས། དེ་འདྲ་བྱས། སྤྱི་ཚོགས་ཀྱི་ནང་དུ་ལས་ཀ་ལས་ན་ཚོང་རྒྱག་རྒྱུ་འདྲ་འདྲ། དེ་ནས་གྱོད་བཤད་རྒྱུ་འདྲ་འདྲ། ས་གྱོད་ཆུ་གྱོད་བཤད་རྒྱུ་འདྲ་འདྲ། ཟ་གྱོད་ཁྱིམ་གྱོད་བཤད་རྒྱུ་འདྲ། ད་དེ་འདྲའི་གི་ཐོག་ལ་ལས་ཀ་མང་པོ་ཅིག་བྱས་བསྡད་ན་སྙིང་པོ་མི་འདུག་བསམ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདུལ་བ་གཙོ་བོ་བྱས་པའི་རྒྱལ་བའི་བཀའ་དང་བསྟན་བཅོས་ཐམས་ཅད་དུ་རྒྱབ་འགལ་རེད་འདུག་ཟེར་གི་བསམ་ནས་དེ་འདྲའི་བཟོ་བསྡད་མཁན་དེ་ཉམས་ལེན་ཟེར་ན་དེ་འདྲ་ཅིག་རེད། ཉམས་ལེན་ཅི་འདྲ་ཅིག་གི་ཐོག་ལ་བཟོ་སྲིད་ཡོད། ཅི་འདྲ་ཡིན་དེ་མང་ཚོགས་ཕལ་ཆེར་ས་ཧ་གོ་སྲིད་ཡོད་མ་རེད། ཅི་ཡིན་ཅི་ཤེས་སྲིད་ཡོད་མ་རེད། ཁོ་རང་ཕ་ཧ་ལམ་ཧོང་ཧོང་ཞིག་ར་ར་ཞིག་རྒྱུག་འདུག་ལ་མ་གཏོགས་ཕྱི་ཆོས་བཤད་མཁན་མང་པོ་རེད། ཤ་ཟ་ཚང་མས་ཆོས་བཤད་སྲིད་ཡོད་རེད། དེ་ཡིན་ན་ཆོས་ངོ་མ་བཤད་ཤེས་མཁན་དཀའ་མོ་ར། མི་ལོ་30 40་སློབ་སྦྱོང་མ་བྱས་ན་ཆོས་བཤད་ཐུབ་མ་རེད། ཆོས་དེ་ལས་སླ་མོ་ཡིན་མ་རེད། དེ་མི་དགོས་དཔེ་ཆ་གཅིག་གཞུང་ཆེན་གཅིག་ཁྲིད་དགོས་ན་ཡང་ཆ་ཚང་ངོ་མ་དོན་དང་ལྡན་པ་ཞིག་ཁྲིད་དགོས་ན། དེ་ནི་ཆ་མཚམས་ཟིན་མཚམས་དངོས་བསྟན་ཤུགས་བསྟན། དཀའ་འགྲེལ་ཚིག་འགྲེལ་མཐའ་དཔྱོད་མང་པོ་ཡོད་རེད། བཤད་ཐུབ་མ་རེད། མང་ཚོགས་ཕལ་ཆེར་གྱིས་ཅིག་ཆོས་ཧ་ལམ་ཅིག་དགེ་བ་མི་དགེ་བ་ཧ་ལམ་བཤད་ཡོང་དུས་ཚང་མ་གཅིག་པ་ཡིན་ནོ་ཁ་སང་ག་ཚང་མ་གི་ཆོས་ཤེས་དྲགས་སོང་། དཔེ་ཆ་ཤེས་ཡིན་ཟིག་སོང་། གཅིག་པ་ཡིན་ནོ་ཁ་སང་ག་གཅིག་པ་ཡིན་མ། ཡང་དེ་འདྲ་རེད། ད་དེ་བྱས་འོང་དུས་དགེ་འདུན་གྱི་སྡེ་རྗེས་དྲན་ཟེར་ན་དགེ་འདུན་ཡག་ཤོས་ལ་དེ་འདྲ་ཡོད་རེད། ངན་ཤོས་ལ་རྐུ་བྱེད་མཁན་བག་རྒྱག་མཁན་འཇིག་རྟེན་གྱི་བྱ་བ་སྡུག་རིགས་སྡུག་ཚད་ལས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་དེ་བསྟན་པའི་ཞབས་འདྲེན་རེད། དགེ་འདུན་གྱི་ཞབས་འདྲེན་རེད། དུས་རབས་21་པའི་གི་ནང་དུ་ཡང་འཛམ་བུ་གླིང་གི་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ལ་དམའ་འབེབས་ཤོར་མཁན་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དམའ་འབེབས་ཤོར་མཁན། དེ་ནི་བསྟན་པ་ལ་ཞབས་འདྲེན་ཤོར་མཁན་གྱི་མི་རེད། དེ་རྗེས་དྲན་དང་ཕ་ཟེར་རེད། སྐྱབས་ཡུལ་དང་ཕ་ཟེར་རེད་དེ། དེ་འདྲ་རེད། ཨ་ནི་དེ་བྱས་འོང་དུས་ང་ཚོ་དགེ་འདུན་རྗེས་དྲན་ཟེར་ན་དང་པོ་ཡང་དག་པའི། འཕགས་པའི་དགེ་འདུན་ཟེར་ན་ག་འདྲ་ཡིན། སོ་སྐྱེའི་དགེ་འདུན་ཟེར་ན་ག་འདྲ་ཡིན། ཐེག་དམན་གྱི་དགེ་འདུན་ཟེར་ན་ག་འདྲ་ཡིན། ཐེག་པ་ཆེན་པོའི་དགེ་འདུན་ཟེར་ན་ག་འདྲ་ཡིན། ཕྱི་དགེ་འདུན་ཟེར་ན་ག་འདྲ་ཡིན། དགེ་འདུན་གྱི་ལས་ཀ་དང་། དེ་ནས་ཕྱག་ལས་ཀྱི་ཐོག་དགེ་འདུན་ཡང་དག་པ་ཟེར་ན་ག་འདྲ་ཡིན། དགེ་འདུན་ཕྱིན་ཅི་ལོག་པ། དགེ་འདུན་མ་དག་པ། དགེ་འདུན་བཏགས་པ་བ་ཟེར་ན་ག་འདྲ་ཡིན། དེ་དོན་དག་མང་པོ་ཤེས་དགོས་རེད། དོན་དག་མང་པོ་མ་ཤེས་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་ཡང་ཤེས་མ་རེད། སྐྱབས་ཡུལ་ངོས་མ་ཟིན་ན་སྐྱབས་འགྲོ་མཚན་ཉིད་པ་དང་སྐྱབས་སྟངས་ཀྱི་གང་ཤེས་ཡོང་དགོས་རེད། དེ་ཡིན་དུས་སངས་རྒྱས་ཆོས་དང་དགེ་འདུན་དང་ཟེར། དགེ་འདུན་རྗེས་དྲན་གྱི་ཐོག་དེ་ནས་ཕྱོགས་གཅིག་མཐོང་བ་རྒྱུ་མཚན་དུ་བྱས་ནས་དགེ་འདུན་ཚང་མ་ལ་སྐུར་པ་བཏབ་ན་དེ་ནོར་འཁྲུལ་རེད། ཉེས་པ་ཆེན་པོ་རེད། ཚབས་ཆེན་པོ་རེད། བློ་གཟུ་བོར་མི་གནས་པ་རེད། དྲང་བདེན་མེད་པ་རེད། བཟང་ངན་དང་། དེ་ནི་ཡིན་མིན་འབྱེད་པའི་གི་ཤེས་རབ་ཀྱི་མིག་ལོང་ཚར་བའི་གི་ལོང་བ་རེད། དེ་མཁས་པ་ཟེར་རྒྱུ་ཡོད་མ་རེད། གཅིག་མཐོང་བ་རྒྱུ་མཚན་དུ་བྱས་ནས་གཞན་ཐམས་ཅད་དོར་རྒྱུ་ཅིག་དེ་དཔེར་ན་དགེ་འདུན་གྱི་གོས་རྣམ་གསུམ་གྱོན་བསྡད་མཁན། དགེ་འདུན་པ་ཡིན་ཟེར་འདུག་མཁན། གྲྭ་པ་ཡིན་ཟེར་བསྡད་མཁན། དེ་འདྲའི་གི་བྱ་སྤྱོད་ངན་པ་ལས་བསྡད་མཁན་དེ་འདྲ་ཡང་ཡོད་ར། དེ་འདྲ་རེ་གཉིས་རེ་གཉིས་ཟེར་དགོས། དེ་འདྲ་གཅིག་མཐོང་འོང་དུས་དགེ་འདུན་ཡོངས་སུ་རྫོགས་པ་དེ་འདྲ་རེད་ཟེར་ན་དེ། དེ་ནི་ག་འདྲ་ཟེར་དགོས་རེད། མི་བརྟག་དཔྱད་བྱེད་མི་ཤེས་མཁན། རྩིས་སྤྲོད་རྒྱག་མི་ཤེས་མཁན་མི་ར་མི་འཇའ་བུ་སོགས་དང་། བླང་དོར་འབྱེད་པའི་ཤེས་རབ་ཀྱི་མིག་ལོང་ཚར་བ་ཅིག་རེད། ལ་ལ་ཡོན་ཏན་ཡོད་མཁན་ཧ་ལས་ཧོང་དགོས་སོང་དགོས་ཟེར་དེ་འདྲ་ཡོད་ར། འཇིག་རྟེན་མང་ཚོགས་མི་ཤ་ཕལ་ཆེ་ས་ཐམས་ཅད་ཚེ་འདི་གི་ཆེད་དུ། རྒྱུ་གི་ཆེད། ཟས་ཀྱི་ཆེད། དཔལ་འབྱོར་གྱི་ཆེད། ཆེད། གཉེན་གྱི་ཆེད་སྤྱོད་འཇུག་རྒྱུགས་སུ་ཡོད་ར། དགེ་འདུན་པ་གྲྭ་པ་རབ་ཏུ་བྱུང་བ་གོང་དུ་ཞུས་པ་བཞིན་དུ་ཐོས་བསམ་སྒོམ་གསུམ་བྱེད། བསླབ་པ་སློབ་གཉེར་བྱེད་བསྡད་མཁན་དེ་རྣམས་དགྲ་གི་ཕྱོགས་གཉེན་གྱི་ཕྱོགས་ཉི་མ་གཅིག་འགྲོ་མྱོང་མ་རེད་ཟེར་ན་ཡང་ཕལ་ཆེར་ཆོག་ཆོག་དེ་འདྲ་ཡང་ཡོད་རེད། དེ་ནི་མང་ཚོགས་དེ་ཟ་རྒྱུ་འཐུང་རྒྱུ་མ་གཏོགས་མ་འཆའ་བ་ཙག་གི་བསྡད་སྲིད་ཡོད་མ་རེད། གྲྭ་པ་རབ་ཏུ་བྱུང་བ་བསླབ་པ་སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་བསྡད་མཁན། སྒོམ་སྒྲུབ་ཉམས་ལེན་བྱེད་བསྡད་མཁན་དེ་རྣམས་མ་གཏོགས་བ་མ་འཆའ་བ་ཙག་ཟ་མ་ཆེ་ཐག་ཆོད་པོ་སྡུག་མོ་དེ་འདྲ། དེ་ནི་ཆ་རྐྱེན་མེད་མཁན། དེ་འདྲའི་གི་ཐོག་ལས་སྒོམ་སྒྲུབ་ཉམས་ལེན་བྱེད་འདུག་རྒྱུ་དེ་ཕྱི་ལ་འགྲོ་ནས་ཟ་མ་སྒྲུབ་མི་ཤེས་རེད་དོ། དཔལ་འབྱོར་སྒྲུབ་མི་ཤེས་འདུག་དེ་འདྲ་ཅིག་རེད་དོ། དེ་འདྲ་གི་མི་ཅིག་ཡོད་ན་དེ་འདྲ་གི་སྐད་ཆ་སྙིང་རུས་ཅིག་བསྡད་ཐུབ་རེད་དོ། དེ་འདྲ་ནི། ཕྱི་ལ་འགྲོ་ནས་ཁོས་ཐ་ན་སྤྲོ་ཤེས་ར། ཁོས་གླ་རྒྱག་ཤེས་ར། དེང་སང་མི་དཀོན་པོ་རེད་འདུག་ཟེར། ལས་ཀ་ལས་ཀྱང་མི་དཀོན་ཆེ་ར། རྒྱུ་ལས་ཀྱང་མི་དཀོན་ཆེ་འདུག་ར། སྔ་མོ་དང་འདྲ་མ་ར། སྤྱི་ཚོགས་ཀྱི་ནང་ག་ན་རྒྱུག་ན་ཟ་རྒྱུ་འཐུང་རྙེད་བསམ་གི་ལས་ཤེས་འདུག་རེད། དེ་ཡིན་ན་ད་ལྟ་སྙིང་པོ་ཡོད་མ་རེད་བསམ། ཆོ་ཡོད་མ་རེད་བསམ། དོན་དག་ཡང་བསྐྱར་བྱས་ན་སྙིང་པོ་ཡོད་མ་རེད། འཇིག་རྟེན་འདི་ཁྲ་ཁྲ་ཕོག་ཕོག་སེམས་གཡེང་བསྡད་ཟེར་འདྲ་ཅིག་དང་། སེམས་མགོ་སྐོར་གཏོང་བསྡད་ཟེར་འདྲ་དེ་འདྲ་ཡོད་རེད་དེ། དོན་དག་ཡང་སྙིང་བྱས་ན། ཤི་ན་དགའ་འཇིགས་བཞི་གི་རང་བཞིན་རེད་ཚར་རེད། ཟག་བཅས་ཐམས་ཅད་སྡུག་བསྔལ་གྱི་རང་བཞིན། ཤི་རྒྱུ་ན་རྒྱུ་སྐམ་རྒྱུ་སྒོར་རྒྱུ་མེད་རྒྱུ། དེ་ནས་འཐོར་རྒྱུ་ཞིག་རྒྱུ་བུད་རྒྱུ་དེ་འདྲ་གི་རང་བཞིན་རེད། རྒྱུ་ཆེན་པོ་ཡོད་མཁན་དཔལ་འབྱོར་ཁྲི་བརྒྱ་སོགས་སྟོང་སོགས་ས་ཡ་བྱེ་བ་དུང་ཕྱུར་མང་པོ་ཡོད་རེད་ཟེར་མཁན་དེ་གྲྭ་པ་དགེ་འདུན་མཚན་ཉིད་པ་ཅིག་ཡིན་ན་ཧ་ལས་སྲིད་ཡོད་མ་རེད། དེ་འདྲ་གི་ཁོ་རྒྱུ་ཆེན་པོ་སྤྲང་མོ་དེ་འདྲ་གི་མྱི་སྤྲང་མོ་བསམ་སྲིད་ཡོད་མ་རེད། གྲྭ་པ་རང་ལ་རྒྱུ་དང་ཆ་རྐྱེན་ཅི་ཅི་ཡོད་མ་རེད། སྒོར་མོ་ཡོད་མ་རེད། ཁང་པ་ཡོད་མ་རེད། དེ་ནས་འགྲོ་ས་གི་རླངས་འཁོར་ཡོད་མ་རེད། ཆ་རྐྱེན་ཅི་ཡང་ཡོད་མ་རེད། ཟ་རྒྱུ་དང་འཐུང་རྒྱུ་ཡང་ཡོད་ལ་མེད་ལ་གི་ས་མཚམས་རེད། ཡིན་ན་ཡང་ཁོས་སངས་རྒྱས་ཆོས་ཀྱི་ནང་དོན་དེ་ཤེས་ཉམས་ལེན་བྱེད་ཚར། དཔལ་འབྱོར་ཁྲི་སོགས་བརྒྱ་སོགས་སྟོང་སོགས་དེ་འདྲ་ཡོད་མཁན་བྱོས་ན་ཧ་ལས་མ་རེད། དེ་མི་སྤྲང་མོ་རེད་ཅི་བསམ་མ་རེད། དཔལ་འབྱོར་ཆེན་པོ་མང་པོ་ཅིག་ཡོད་ན་ཡང་རྒྱ་ཆེན་པོ་ཡོད་ན་ཡང་ལས་ངན་རེད་བསམ་སོང་རེད། དང་པོ་ཡར་གསོག་དུས་ཀྱི་སྡིག་པ་སྡུག་བསྔལ་ཅིག་ཡོད་ར། བར་དུ་སྲུང་དུས་དཔལ་འབྱོར་གྱི་གཡོག་པོ་ཟེར་རྒྱུ་གི་གཡོག་པོ་ཟེར་འགྲོ་བསྡད་མཁན། ཐ་མ་ཡིན་ན། ཡང་ན་རྒྱུ་མེད་འདྲེན་འགྲོ་རེད། ཡང་ན་ཁུ་རུ་མེད་འདྲེན་འགྲོ་རེད། རྒྱུ་དང་ཁོ་གཉིས་ཁ་བྲལ་མི་འགྲོ་རྒྱུ་ཡོད་རེད་དོ། འཛམ་བུ་གླིང་གི་ཐོག་འཁོར་ལོས་སྒྱུར་རྒྱལ་མང་པོ་འོང་མྱོང་ར། འཛམ་གླིང་སྒང་པོ་གི་མི་གཅིག་གི་བཟང་རྒྱུ་དེ་འདྲ་འོང་མྱོང་རེད་དེ། དེང་སང་དེ་ནི་རུས་པ་སྐྱ་སེང་རེད་ཚར་རེད། དེ་འདྲའི་ཁོས་ཟག་བཅས་ཐམས་ཅད་སྡུག་བསྔལ་གྱི་རང་བཞིན། ཚོགས་པ་ཐམས་ཅད་འདྲ་འགྲོ་རྒྱུ་ཧ་གོ་འདུག་སུ་རེད། དེ་ཤེས་ཚར་དུས་ཁོ་ཧ་ལས་མར་ཧོང་སོང་བ་རེད། དཔེ་ཆ་སློབ་སྦྱོང་བྱེད་མ་མྱོང་མཁན་དང་ཐོས་བསམ་བྱེད་མ་མྱོང་སྒོམ་སྒྲུབ་བྱེད་མ་ཆོས་ལ་ཆ་རྒྱུས་ཉམས་མྱོང་བསགས་མ་མཁན་ཅིག་མ་མྱོང་མཁན་ཅིག་གྲྭ་པ་ཅིག་གྲྭ་ངན་ལྟོས་ཚད་ཅིག་ཡིན་ན། དེ་ནི་མཁན་པོ་སྤྲུལ་སྐུ་ཅིག་ཡིན་ན་ཡང་རྒྱུ་མཚན་ཆེན་པོ་དེ་འདྲ་ལ་ཧ་ལས་ཧོང་སོང་། གཡས་ལྡོག་གཡོན་ལྡོག་ཟེར་རམ། ཧ་ལས་ཧོང་སོང་། དེ་འདྲ་གི་གཉིས་ཡོད་ད་ཟེར། དེ་མི་འཇོན་གྱི་མ་རེད། ཚེ་སྔོན་མ་སྦྱིན་པ་གཏོང་སོགས་བསོད་ནམས་ཀྱི་ལས་ལ་བརྟེན་འོང་རེད། དེ་ནི་ཚེ་འདི་ལ་ཚོགས་བསགས་སྒྲིབ་སྦྱང་མ་བྱས་ན་བསོད་ནམས་ཟད་འགྲོ་ར། བསོད་ཟད་ཀྱི་མི་དང་ཐ་ཤལ་གྱི་མི་ཆགས་འགྲོ་རེད། དེ་ནི་ཕྱི་ཡོན་ཏན་དང་རིག་གནས་ཡོད་མཁན་མང་པོ་རེད་དེ། ཡིན་ན་ཡང་སྟོབས་འབྱོར་ལོངས་སྤྱོད་དེ་སྔོན་མའི་ལས་ལ་བརྟེན་ནས་འགྲེལ་བཤད་བཅུ་བརྒྱད་མི་ཐུབ་འདུག་མི་ཆེན་ཅིག་ཚང་མ་དཔལ་འབྱོར་སྒྲུབ་འགྲོ་སྲིད་རེད་དེ། ལ་ལ་ལ། དེ་ནི་དཔལ་འབྱོར་ལོངས་སྤྱོད་ཆེན་པོ། ལ་ལ་ལ་མཁས་ཡོན་ཏན་རིག་གནས། སྤྱང་པོ་དྲན་པོ་ཆགས་སོང་ཡོད་ན་ཡང་དབུལ་པོ་ཆགས་འདུག་དེ་འདྲ་ཡོད་རེད། གླ་ཟས་ཚད་སྤྲོ་ཟས་ཚད་མ་གཏོགས་མི་རང་བསྡད་ནས་དེ་འདྲ། སོ་སོ་གི་ལས་དབང་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་དགེ་འདུན་གྱི་སྡེ་ཟེར་རྒྱུ་དེ། དེང་སང་ཡིན་ན་ཡང་མཚན་ཉིད་དང་ལྡན་པ་དང་དགེ་འདུན་སྡེ་ངོ་མ་དེ་བཤད་གྲྭ་བ་ལས། དེ་ནི་རྒྱུགས་ལེན་ཞིག་བྱེད། སྒོམ་གྲྭ་བ་ལ་རྒྱུགས་ལེན་ཞིག་བྱེད། མཚམས་པ་རི་ཁྲོད་ཉམས་ལེན་བྱེད་བསྡད་མཁན་དེ་འདྲ་ལ་རྒྱུགས་ལེན་ཞིག་བྱེད། དགོན་པ་ནང་བསྡད་བསྡད་མཁན་སོ་སོའི་ཆོ་ག་སྒྲུབ་མཆོད་དེ་འདྲའི་ཡང་དག་པ་འདོན་བསྡད་མཁན། ཉམས་ལེན་བྱེད་བསྡད་མཁན་དེ་ལ་རྒྱུགས་ལེན་བྱས་ན་དེང་སང་ཡང་མཚན་ཉིད་དང་ལྡན་པ་ཟེར་ན་ཆོག་རེད། ཧ་ལས་དགོས་ཟེར་དེ་འདྲ་ཡོད་རེད། སྡུག་པ་སྡུག་པ་སྤྱི་ཚོགས་ཀྱི་ཁ་ལ་གྲོང་ཁྱེར་གྱི་ཁ་ལ་རྒྱུགས་བསྡད་མཁན་དེ་འདྲ་ཧ་ལས་ཧང་སང་དགོས་ཟེར་དེ་འདྲ་ཡོད་རེད། ཧ་ལས་ཧང་སང་དགོས་ཟེར་དེ་འདྲ། བཟང་ངན་གཉིས་ཀ་ཡོད་རེད། བཟང་ངན་གཉིས་ཀ་ཡོད་པ་ལ་བཟང་པོ་དེ་ལ་དད་པ་དང་དག་སྣང་བྱེད་དགོས་རེད། ངན་པ་ལ་དད་པ་དང་དག་སྣང་བྱེད་དགོས་ཟེར་མ་རེད། བྱེད་ཐུབ་མ་རེད། བྱས་ན་སྙིང་པོ་མེད་པའི་ཕྱིར། ངན་པ་རེ་གཉིས་མཐོང་འོང་དུས་དགེ་འདུན་པ་ཡོངས་སུ་རྫོགས་པ་རྫུན་མ་རེད། མགོ་སྐོར་གཏོང་མཁན་རེད། ཉམས་ལེན་མེད་མཁན་རེད་ཟེར་ན་དེ་ཁོ་རང་བཤད་མཁན་དེ་གླེན་པ་ཆགས་འདུག་ཟེར། དཔེར་ན། སྲིད་གཞུང་གི་ལས་ཀ་བྱེད་མཁན་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱི་སྲིད་གཞུང་གི་ལས་ཀ་བྱེད་མཁན་ཡིན་ན་སྲིད་གཞུང་གི་ལས་བྱེད་མི་སྣ་དེ་ནི་ལ་ལ་རྒྱུ་ཟ་མཁན། གཞུང་གི་རྒྱུ་ཟ། སྡེ་མང་ཚོགས་ཀྱི་རྒྱུ་ཟ། སྡེ་མང་ཚོགས་ཐམས་ཅད་མགོ་རྡུང་སྤྲད། གྲོང་མི་གྲོང་བཟོ། དེ་ནས་སྐྱིད་སྡུག་གང་ཉན་ལས་འགྲོ་བསྡད་མཁན་དེ་འདྲ་ཡོད་ར། སྲིད་གཞུང་གི་ལས་བྱེད་པ་ལ་ལ་དུག་འཐེན་བསྡད་མཁན་འདྲ་འདྲ། ཆང་རག་འཐུང་བསྡད་མཁན་འདྲ་འདྲ། བྱ་སྤྱོད་ངན་པ་ཁྲིམས་ཚང་མ་དང་འགལ་འགྲོ་དེ་འདྲ། ཁྲིམས་འགལ་བཟོ་འགྲོ་བསྡད་མཁན་དེ་འདྲ་ཁུ་རུ་ཡོད་ར། ཁ་ནང་ལ་ཁྲིམས་བཤད། དེ་ནས་མང་ཚོགས་མགོ་རྡུང་སྤྲད་མི་འདྲ། མང་ཚོགས་གཉའ་སྒར་བསྟན་མི་འདྲ་གི་བཟོ་ལྟ་མ་གཏོགས་མང་ཚོགས་ལ་ཁ་དགུ་བ་གཅིག་ཏུ་ཁ་ཕྱིར་སྒྲུབ་མཁན་དེ་འདྲ་གཏན་ནས་མ་ཡིན་པ་དེ་འདྲ། སུ་གི་མཐོང་ན་ཡང་སུན་འོང་ཟེར་སྐྱོ་འོང་ཟེར་དེ་འདྲ་ཡོད་རེད། སྲིད་གཞུང་གི་ལས་བྱེད་པ་ལ་ལ་རྒྱུ་མི་ཟ་མཁན། མང་ཚོགས་ལ་གཉའ་སྒར་མི་གཏད་མཁན། མང་ཚོགས་ལ་རོགས་པ་བྱེད་མཁན། མང་ཚོགས་ཁ་ལ་སྒྲོག་བྱེད་མི་དགོས་མཁན། མང་ཚོགས་ལ་ཞྭ་གི་སྒྲོ་བསྟན་མཁན། གང་ལ་གང་འཚམ་གྱི་ནུས་པ་ཆེ་ཡོད་ཆུང་ཡོད་ཀྱི། སྲིད་གཞུང་སོ་སོ་གི་ཁྲིམས་ལུགས་དང་འགལ་ཟླ། ཁྲིམས་ལུགས་དང་མཐུན་པ་མིན་བྱས་ན་ཁྲིམས་ལུགས་དང་མི་འགལ་ཟེར་དེ་འདྲའི་ལས་ཀར་བྱེད་མཁན། སྲིད་གཞུང་གི་མི་སྣ་གཅིག་ཆ་མཚོན་ན་ལས་བྱེད་ཀྱི་མི་སྣ་གཅིག་ཆ་མཚོན་ན་དེ་འདྲ་བཟང་མང་པོ་ཡོད་ར། མི་སྐྱ་ཕོ་མོ་ལ་ཆ་མཚོན་ན་མི་སྐྱ་ཕོ་མོ་ལ་ལ་བླ་མ་གྲྭ་པ་ཕལ་ཆེར་ལས་ཀྱི་ལྷག་ས་རེད་བསམ་བསམ་དེ་འདྲའི་ཧོ་སི་ཁ་བལྟས་ན་ཡོད་རེད། ད་སྡོམ་པ་ཡོད་མ་རེད་འདུག་ལྷག་དགའ་རྒྱུ་ཅི་ཡོད་མ་རེད། དེ་ཡིན་ན་མ་གི་ཡོད་རེད། སྙིང་རྗེ་ཡོད་མཁན། བྱང་ཆུབ་ཀྱི་སེམས་ཡོད་མཁན། སྡེ་དང་ལུང་པ་ཁྱིམ་མཚེས་གྲོགས་རོགས་ཀྱི་ནང་དུ་མི་འཛིང་མི་རྩོད་འགྲན་ཟླ་མི་བྱེད་བསྡད་མཁན་དེ་འདྲ། ཅི་འདྲ་གི་མི་ཅིག་ཡིན་ན་བསམ་འདུག་ཧ་ལས་འདུག་དེ་འདྲ་མི་ངན་ཕལ་ཆེར་གི་མི་དེ་གི་གཤིས་ཀ་དང་བཟང་པོ་དེ་བློ་ཡུལ་དུ་བཅུག་ཆོད་མི་ཐུབ་དེ་འདྲ་ཡོད་རེད། མི་སྐྱ་ཕོ་མོ་ཅི་ཡིན་ན་ཡོད་རེད། སྐྱེས་ཕོ་མོ་ཚང་མ་ལ་ཡོད་རེད། དེ་འདྲ་ལ་ལ་ནི་སྡུག་མོ་ལ་དེ་ནི་བསམ་ཡུལ་ལས་འདས་སོང་ཟེར་དེ་འདྲ་བྱ་སྤྱོད་ངན་པ་ཟེར་མཁན། རང་ལ་སྡུག་པ་ཡུལ་བ་ཐམས་ཅད་ཆ་རྐྱེན་མེད་མཁན། ཉམ་ཆུང་རྩ་མེད་ཐམས་ཅད་རྡུང་རྒྱག་བཅོམ་འཕྲོག་ཟ་འགྲོ་བསྡད་མཁན་དེ་འདྲ་ཡོད་ར། གཅིག་པ་གཅིག་རྐྱང་རེད། ཚང་མ་ལ་བཟང་ངན་ཡོད། སློབ་དཔོན་ཟླ་བ་གྲགས་པ་བཞི་བརྒྱ་པའི་འགྲེལ་པའི་སྐབས་སུ་བཀྲ་ཤིས་མ་གང་དུ་ཡོད་པའི་གནས་དེ་རྣ་ནང་མ་ཡོད་དོ། བཀྲ་མི་ཤིས་པ། རྣ་ནང་མ་བཀྲ་མི་ཤིས་པའི་དོན་དག་རེད། བཀྲ་ཤིས་པ་དང་མི་ཤིས་པ། འཇིག་རྟེན་ཚང་མ་དེ་འདྲ་ཡོད་རེད། བཟང་པོ་དང་ངན་པ། ཡར་ངོ་དང་མར་ངོ་ཟེར་མཁན་འདྲ་དུས་ཚོད་ཁེ་རུ་ལ་ཡོང་། དེ་ནས་གཅིག་མཐོང་བ་རྒྱུ་མཚན་དུ་བྱས་ན་གཞན་ཐམས་ཅད་རྫུན་མ་རེད། ནོར་འཁྲུལ་རེད། ཡག་པོ་ཡོད་མ་རེད་ཟེར་ན་དེ་ནོར་འཁྲུལ་རེད་ལ། འཇིག་རྟེན་ཚང་མ་སྡུག་མོ་རེད་ཟེར། མྱི་ཚང་མ་སྡུག་མོ་རེད་ཟེར་ན་གོ་རྒྱུ་མེད་ག། ལས་བྱེད་ཚང་མ་སྡུག་མོ་རེད་ཟེར་ན་གོ་རྒྱུ་མེད་ག། གྲྭ་པ་ཚང་མ་སྡུག་མོ་རེད་ཟེར་ན་གོ་རྒྱུ་མེད་ག། དེ་འདྲ་ལྟ་བུ་རེད། ད་ང་ཚོས་དགེ་འདུན་རྗེས་དྲན་གྱི་ཐོག་ཐོག་མར་དགེ་འདུན་གྱི་ཡོན་ཏན་ཤེས་ཐུབ། ད་དགེ་འདུན་གྱི་མཁྱེན་པ་སྒོམ་པ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་འདྲའི་ཡང་བསམ་གྱིས་མི་ཁྱབ་པ་ཡོད་མཁན་ཡོད་རེད། དགེ་འདུན་པ་ལ་ལ་སེམས་ཅན་གྱི་དོན་དུ་དེ་ནི་རང་སྲོག་གཏོང་དགོས་མཁན། དགེ་འདུན་པ་ལ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རང་བཞིན་ཅན་གྱི། དེ་འདྲའི་དེ་འདྲའི་མང་པོ་ཡོད་རེད། དགེ་འདུན་པ་ལ་ལ་ནི་གཞན་བསད་རྡུང་འགྲོ་བསྡད་མཁན་དེ་འདྲ་སྡུག་པོ་ཡང་ཡོད་རེད། དེ་ནི་དེ་ཡིན་དུས་དགེ་འདུན་གྱི་ནང་གི་ཡོན་ཏན་ད་ཐུགས་རྒྱུད་ཀྱི་མཁྱེན་པ་དང་རྟོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། ཕྱི་གི་ཐོས་བསམ་སྒོམ་གསུམ་དགའ་འགྲོ་ཉམས་ལེན་བྱེད་བསྡད་མཁན། སྤྱི་ཚོགས་ཀྱི་ཁ་ལ་འགྲོ་བསྡད་མཁན། དགེ་འདུན་པ་དཔལ་འབྱོར་མང་པོ་ཡོད་མཁན། སྒོར་མོ་མང་པོ་ཡོད་མཁན་དེ་འདྲ་ཡང་ལ་ལ་ཡག་པོ་ཡོད་རེད། དགོན་པ་ལ་ཞབས་ཕྱི་ཞུ། བཤད་གྲྭ་ལ་ཞབས་ཕྱི་ཞུ། སྒྲུབ་གྲྭ་ལ་ཞབས་ཕྱི་ཞུ། སྐུ་གསུང་ཐུགས་རྟེན་བཞེངས། ཕྱི་ཕྱོགས་ནས་བོད་ཀྱི་ས་གནས་ལ་དེ་ནས་དཔལ་འབྱོར་ཚུར་ཅོ་ཅོ་འགྲོ་འོང་མཁན། ཚུར་ཅོ་ཅོ་ཁུ་བཙལ་འོང་མཁན། དེ་ནས་ལ་ལ་ཡོད་ར་སྐྱ་སེར་སུ་ཡིན་ན། བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་ཡོད་པའི་གི་རྒྱུ་རྫས་ལོངས་སྤྱོད་དངོས་པོ་དང་ཕྱིར་སྐྱོན་བརྗོད་བྱེད་ཡོང་གི། དེ་འདྲའི་གི་ཕུང་འདྲེ་དང་གོས་སྣོག་ལྟ་བུ་མེ་ཕུག་ལྟ་བུ་ཡོད་ཡོད་རེད། བཟང་ངན་ཚང་མ་ཡོད་རེད། ཡོད་པ་ལས་ཡོད་པ་དེ་ཤེས་ཐུབ་གི་རེད། དེ་ནས་ལ་ལ་སྐུ་གསུང་ཐུགས་རྟེན་ཡིན་རྒྱུ། དགེ་འདུན་ལ་ཞབས་ཕྱི་སྒྲུབ་མཁན་དེ་འདྲ་ཡོད་རེད། ལ་ལ་ཡང་སྡུག་པོ་ཡོད་རེད། སོ་སོ་རྐྱང་རྐྱང་མི་ལོ་ལྡན་མཁན། སོ་སོ་རྐྱང་རྐྱང་གི་དེ་བཟོ་ལྡན་མཁན་དེ་འདྲ་ཡོད་རེད། ད་དེ་བྱས་འོང་དུས་ང་ཚོས་དགེ་འདུན་རྗེས་སུ་དྲན་པ་ཟེར་ན་དཀའ་ལས་ཆེན་པོ་ཅིག་ཡིན་རེད། དོན་དག་མང་པོ་ཅིག་ཤེས་མ་ཐུབ་ན་ག་རུ་རང་ག་དགེ་འདུན་རྗེས་དྲན་བྱེད། དགེ་འདུན་ལ་དད་པ་བྱེད་དགོས་རེད་ཟེར་ན། བྱེད་དགོས་རེད། བྱེད་དགོས། བྱེད་ན་མ་གཏོགས་མི་ལོ་ཟེར་ན་ཡང་ཕན་ཐོགས་ཡོད་མ་རེད། བྱེད་ཐུབ་མ་རེད། དེ་ནས་བྱེད་དགོས་ས་དང་བྱེད་ཆོག་ས་ཅིག་ཡོད་རེད། དེ་ལ་ནི་ཁྱོད་དད་པ་མ་བྱེད་ཟེར་ན་བྱེད་རེད། དེ་ནས་བྱེད་མི་འོས་ས་ཅིག་ཡོད་རེད། དད་པ་དག་སྣང་བྱེད་མི་འོས་ས་ཅིག་ང་ཚོ་ལས་ཀྱང་སྡུག་ས་རེད་བསམ་བརྗོད་ན་དེ་ཁྱོད་དད་པ་དག་སྣང་ཅི་བྱེད་དགོས་རེད། དེ་ལ་ང་ཚོ་དད་པ་དག་སྣང་བྱེད་དགོས་རེད་ཟེར་ན་ཅི་བྱེད་ཐུབ་མ་རེད། ཉི་མ་གཅིག་བྱས་ན་ཡང་ཉི་མ་ཕྱི་ཉི་མ་ནི་ཕྱི་ལོག་ག་བྱེད། དད་པ་ལྡོག་འགྲོ་རེད། དེ་འདྲ་ཡིན་དུས་དགེ་འདུན་རྗེས་སུ་དྲན་པ་དང་། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།